རྒྱ་ནག་གིས་ཏོག་དབྱིབས་སྔོན་འགོག་གི་ཁབ་དང་ཁ་རས་སྤྲད་དེ་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་བཟང་དུ་གཏོང་གི་ཡོད་པ་དང་། དེའི་སྔོན་ལ་དོམ་ཁྲ་སྤྲད་པ་དང་གཡར་བ་བརྒྱུད་སྒེར་འབྲེལ་སྤེལ་གྱི་ཡོད་པ་རེད། རྒྱ་ནག་གི་བཤད་སྲོལ་ལྟར་ན། ལོ་ངོ་སྟོང་ཕྲག་གཅིག་ལྷག་གི་རིང་ལ་རྒྱལ་ཁབ་གཞན་དང་འབྲེལ་ལམ་བཟང་དུ་གཏོང་ཆེད་དོམ་ཁྲ་བེད་སྤྱོད་གཏོང་གི་ཡོད་པ་རེད། ཐང་རྒྱལ་རབས་ཀྱི་རྒྱལ་མོ་ཝུ་ཙེ་ཐན་གྱིས་ཉི་ཧོང་གོང་མར་དོམ་གཉིས་ལག་རྟགས་སྤྲད་པ་ནི་དོམ་ཁྲ་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེང་རབས་ཀྱི་དུས་ལ་ཕྱི་ལོ་1941་ལོར་ཨ་མི་རི་ཀ་འཛམ་གླིང་དམག་ཆེན་གཉིས་པའི་དམག་འཁྲུག་ནང་མ་ཞུགས་ཙམ་གྱི་སྔོན་ལ། རྒྱ་ནག་གིས་ཨ་རིའི་བྷི་རོན་སི་གཅན་གཟན་ཁང་དུ་ཐུགས་རྗེ་ལེགས་འབུལ་མཚོན་ཆེད་དོམ་ཁྲ་གཉིས་སྤྲད་ཡོད་པ་རེད། གྲང་དམག་ལངས་པའི་སྐབས་ལ་དོམ་ཁྲ་སྤྲོད་རྒྱུའི་ལམ་སྲོལ་དེ་ཤུགས་ཆེ་རུ་ཕྱིན་འདུག་པས། མའོ་ཙེ་ཏུང་གིས་ཕྱི་ལོ་1950་ང་གྲངས་ནང་དམར་ཤོག་མཐུན་ཕྱོགས་རྒྱལ་ཁབ་ཨུ་རུ་སུ་དང་བྱང་ཀོ་རི་ཡ་གཉིས་ལ་དོམ་ཁྲ་སྤྲད་ཡོད་པ་རེད། ཕྱི་ལོ་1972་ལོར་ཨ་རིའི་སྲིད་འཛིན་རི་ཆར་ནིག་སན་རྒྱ་ནག་ལ་སྐོར་སྐྱོད་སྐབས། རྒྱ་ནག་གིས་ཨ་རིར་དོམ་ཁྲ་ཆ་གཅིག་སྤྲད་འདུག་སྲིད་འཛིན་ནིག་སན་གྱིས་ཨ་རི་ལ་དོམ་ཁྲ་མ་འབྱོར་བའི་མཚམས་སུ། གནས་ཚུལ་དེ་ཆེན་པོ་ཆགས་ཀྱི་རེད་གསུངས་པ་ལྟར། ཕྱི་ལོ་1972་ལོར་ཨ་རིའི་ཝ་ཤིང་ཊོན་གྱི་རྒྱལ་ཡོངས་གཅན་གཟན་ཁང་དུ་དོམ་ཁྲ་མི་མང་ལ་ཐེངས་དང་པོ་བསྟན་པའི་སྐབས་ལ། ཉིན་གཅིག་ལ་མི་ཁྲི་2་ལྷག་གིས་བལྟས་ཡོད་པ་རེད། ལོ་དང་པོ་དེར་ལྟད་མོ་བ་ས་ཡ་གཅིག་དང་འབུམ་གཅིག་འབྱོར་འདུག་ཕྱི་ལོ་1974་ལོར་རྒྱ་ནག་ལ་དབྱིན་ཇིའི་སྲིད་བློན་ཨེ་ཌི་ཝར་ཌི་ཧིཐ་ཕེབས་པའི་སྐབས་ལ་རེ་བ་བྱས་པ་ལྟར། དབྱིན་ཇིའི་ལོན་ཌོན་གཅན་གཟན་ཁང་གི་ཆེད་དུ་དོམ་ཁྲ་ཆ་གཅིག་ལག་རྟགས་ལ་ཐོབ་ཡོད་པ་རེད། དོམ་ཁྲ་ལ་དགའ་མོས་བྱེད་མཁན་མང་པོ་ཡོད་པར་བརྟེན། འཛམ་གླིང་རི་དྭགས་ཐེབས་རྩ་ཁང་། World Wildlife Foundation། གྱི་མཚོན་རྟགས་ལ་དོམ་ཁྲ་བཞག་ཡོད་པ་རེད། འོན་ཀྱང་ཕྱི་ལོ་1984་ལོར་རྒྱ་ནག་གཞུང་གིས་དོམ་ཁྲ་ལག་རྟགས་སྤྲད་རྒྱུའི་ཚབ་ཏུ་གཡར་འགོ་བཙུགས་ཡོད་པ་རེད། དེ་ནས་བཟུང་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་ལ་དོམ་ཁྲ་ལག་རྟགས་སྤྲད་རྒྱུའི་ཚབ་ཏུ་གཡར་བ་དང་། རྒྱ་ནག་གི་ཕྱི་ལོགས་ལ་སྐྱེས་པའི་དོམ་ཕྲུག་རྣམས་ནི་རྒྱ་ནག་ལ་དབང་གི་ཡོད་པ་གསལ་པོ་བཟོས་འདུག་ཕྱི་ལོ་1984་ལོར་ཨ་རིའི་ལོས་ཨན་ཇེ་ལིས་རུ་ཨོ་ལིམ་པིག་རྩེད་མོ་འཚོགས་པའི་སྐབས་ལ། དོམ་ཁྲ་གཡར་བའི་སྐབས་སུ་ཟླ་བ་གཅིག་ལ་ཨ་རིའི་ཌོ་ལར་སྟོང་ཕྲག་50་སྤྲད་ཡོད་པ་རེད། དེང་སྐབས་འཛམ་གླིང་ཡོངས་ལ་ཡོད་པའི་གཅན་གཟན་ཁང་གིས་དོམ་ཁྲ་ལོ་10་ཡི་རིང་ལ་གཡར་བའི་ཆེད་དུ་ཨ་རིའི་ཌོ་ལར་ས་ཡ་10་སྤྲོད་ཀྱི་ཡོད་པ་རེད། དོམ་ཁྲ་ཉར་ཡོད་ན་ལོ་གཅིག་གི་རིང་ལ་གཅན་གཟན་ཁང་གི་ཡོང་འབབ་ལ་དངུལ་ས་ཡ་མང་པོ་འཕར་མ་བཟོ་ཐུབ་ཀྱི་ཡོད་འདུག་པས། 2001་ལོར་ཝ་ཤིང་ཊོན་གྱི་རྒྱལ་ཡོངས་གཅན་གཟན་ཁང་དུ་དོམ་ཁྲ་གསར་དུ་སླེབས་པའི་སྐབས་ལ། སྤྱིར་གཅན་གཟན་ཁང་དུ་འགྲོ་བ་ལ་རིན་པ་སྤྲོད་དགོས་ཀྱི་མེད་ཀྱང་། ལོ་དེར་གཅན་གཟན་ཁང་གི་ཚོང་ཁང་དང་ཟ་ཁང་གི་ཚོང་ཧ་ལམ་ལྡབ་གཅིག་འཕར་ཡོད་པ་རེད། སེམས་ཅན་འདི་ལྟ་སྐྱོང་བྱེད་པའི་སྐབས་ལ་འགྲོ་སོང་ཆེན་པོ་ཡང་ཡོད་པ་རེད། རྒྱ་ནག་ལ་གཡར་གླ་སྤྲད་པའི་ཐོག་ལ་ལོ་གཅིག་ལ་དོམ་ཁྲ་རྣམས་ལྟ་སྐྱོང་བྱེད་པའི་སྐབས་སུ་ཨ་རིའི་ཌོ་ལར་འབུམ་5་ཙམ་གནས་ཀྱི་ཡོད་པ། National Geographic དུས་དེབ་ནང་གནས་ཚུལ་སྤེལ་ཡོད། དེ་ནི་ལྟ་སྐྱོང་འགྲོ་སོང་ཆེ་ཤོས་ཀྱི་སེམས་ཅན་ཨང་གཉིས་པ་གླང་ཆེན་དང་བསྡུར་ན་འགྲོ་སོང་ལྡབ་ལྔ་མང་བ་ཡོད་པ་རེད། འགྲོ་སོང་ཆེན་པོ་འགྲོ་དགོས་དོན་ནི་དོམ་ཁྲ་ཚོས་དམིགས་བསལ་སྨྱུག་མ་ཟ་བ་དང་ཆེད་དུ་ལྕགས་རིས་མཐའ་བསྐོར་བའི་སྡོད་ཁང་བཟོ་དགོས་པ་མ་ཟད། དོམ་ཕྲུག་སྐྱེས་པ་ལ་མངལ་ཆགས་རྒྱུ་དམིགས་བསལ་སྨན་བཅོས་བྱེད་དགོས་ཀྱི་ཡོད་པ་རེད། རྒྱ་ནག་གཞུང་གི་ལས་བྱེད་ཀྱིས་དོམ་ཁྲ་སྐད་གྲགས་ཡོད་པ་དེས་རྒྱ་ནག་གི་རྒྱལ་འབྲེལ་ལ་ཕན་ཐོགས་བྱུང་བར་ངོས་ལེན་བྱས་འདུག་པས། 2013་ལོར་ཨ་རིར་ཆེད་གཏོང་བྱས་པའི་རྒྱ་ནག་གཞུང་ཚབ་ཀྱིས། ཝ་ཤིང་ཊོན་དུ་རྒྱ་ནག་གཞུང་ཚབ་གཉིས་ཡོད་རེད། གཅིག་ང་རང་དང་གཉིས་པ་ནི་རྒྱལ་ཡོངས་གཅན་གཟན་ཁང་དུ་ཡོད་པའི་དོམ་ཕྲུག་ཚོ་རེད་ཅེས་བརྗོད་འདུག་དབྱིན་ཇིའི་ཨོག་སི་ཕོར་གཙུག་ལག་སློབ་གྲྭས་2013་ལོར་ཞིབ་འཇུག་བྱས་སྐབས། རྒྱ་ནག་དང་ཚོང་གི་གྲོས་མཐུན་བཞག་པའི་ཨེ་ཤི་ཡའི་རྒྱལ་ཁབ་རྣམས་དང་། ཡང་ན་རྒྱ་ནག་ལ་རང་བྱུང་ཐོན་ཁུངས་དང་འཕྲུལ་རིག་མཁོ་སྤྲོད་བྱེད་མཁན་གྱི་རྒྱལ་ཁབ་རྣམས་ལ་དོམ་ཁྲ་ཐོབ་ཀྱི་ཡོད་པ་རེད། གལ་སྲིད་རྒྱ་ནག་གཞུང་གི་འདོད་པ་དང་མ་མཐུན་ན། དོམ་ཁྲ་རྒྱ་ནག་ལ་ཕྱིར་ལོག་བྱེད་དགོས་པ་ཞིབ་འཇུག་བརྒྱུད་བཤད་ཡོད་པ་རེད། 2010་ལོར་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་རྒྱ་ནག་གཞུང་གི་འདོད་པ་དང་མ་མཐུན་པའི་སྒོ་ནས། ༸གོང་ས་ཏཱ་ལའི་བླ་མ་དང་མཇལ་འཕྲད་གནང་ནས་ཉི་མ་ཁ་ཤས་ཀྱི་རྗེས་ལ། ཨ་རི་ནང་སྐྱེས་པའི་དོམ་ཁྲ་ཆ་གཅིག་རྒྱ་ནག་ལ་ལོག་ཡོད་པ་རེད། ཉེ་ཆར་ཨ་རི་དང་རྒྱ་ནག་གཞུང་དབར་གནད་དོན་མང་པོའི་ཐད་ལ་བློ་འཚབ་ཆེ་རུ་ཕྱིན་པའི་སྐབས་ལ། རྒྱ་ནག་གཞུང་གིས་ཝ་ཤིང་ཊོན་གྱི་གཅན་གཟན་ཁང་དུ་ཡོད་པའི་དོམ་ཁྲ་རྣམས་ལོ་གསུམ་འཕར་མ་གཡར་རྒྱུའི་གན་རྒྱ་གསར་པ་བཞག་ཡོད། འོན་ཀྱང་2023་ལོར་སློག་དགོས་ཞེས་བཤད་ཡོད་པ་རེད། ཨ་རིའི་ལྷོ་ཕྱོགས་ཊེ་ནེ་སི་མེམ་ཕིས་གྲོང་ཁྱེར་དུ་ཡོད་པའི་དོམ་ཁྲ་ཡི་བརྙན་པར་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ནང་ཁྱབ་ཆེན་པོ་ཆགས་པའི་སྐབས། མང་པོས་སེམས་ཅན་དེ་ཚོ་བདེ་པོ་མེད་པའི་མཐོང་ཚུལ་བཤད་ཡོད། འོན་ཀྱང་མེམ་ཕིས་གཅན་གཟན་ཁང་གི་ལས་བྱེད་ཀྱིས། དོམ་ཁྲ་རྣམས་ནད་པ་མ་ཡིན་པ་དང་། ཉིན་ལྟར་སེམས་ཅན་སྨན་པས་ཁོང་ཚོར་བརྟག་དཔྱད་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག་འཛམ་གླིང་ནང་དུ་ཡོད་པའི་དོམ་ཁྲ་ཚང་མ་རྒྱ་ནག་གཞུང་གི་འོག་ཏུ་ཡོད་པ་རེད། དོམ་ཁྲ་ནི་བོད་ས་དང་རྒྱ་ནག་གི་རི་རྒྱུད་ཀྱི་ས་ཆ་སི་ཁྲོན་དང་ཀན་སུའུ། ཤན་ཞི་བཅས་ལ་འཚོ་གནས་བྱེད་ཀྱི་ཡོད་པ་རེད། དོམ་ཁྲ་དེ་ཚོ་ས་ཆ་དམའ་སར་འཚོ་གནས་བྱེད་ཀྱི་ཡོད། འོན་ཀྱང་ཞིང་ལས་དང་འཛུགས་སྐྲུན་ཡར་རྒྱས་ཀྱི་ས་ཆ་མང་པོ་བཟུང་བའི་རྐྱེན་གྱིས་འཚོ་གནས་ཀྱི་ས་ཆ་གུ་དོག་ཏུ་ཕྱིན་ཡོད་པ་རེད། རྒྱ་ནག་གི་རི་རྒྱུད་ནགས་ཚལ་ནང་དོམ་ཁྲ་1800་ཙམ་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་དང་། འཛམ་གླིང་གི་གཅན་གཟན་ཁང་དང་གསོ་སྐྱོང་ཁང་འདྲ་མིན་ནང་དོམ་ཁྲ་600་ཙམ་འཚོ་གནས་བྱེད་བཞིན་པ་རེད། ད་ལྟ་སེམས་ཅན་དེ་རྩ་སྟོངས་འགྲོ་བའི་ཐོ་གཞུང་ནང་མེད། འོན་ཀྱང་གནོད་སྐྱོན་འགྲོ་སླ་བའི་ཁོངས་སུ་བཞག་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་མེ་གན་ཌུ་ཛོར་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།